མི་མང་རྣམ་པ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྟོབས་རྒྱལ། རྣམ་པ་ཚོ་ལ་དེ་རིང་ག་རེ་ཞུ་འདོད་ལབ་པ་ན། དང་པོ་དེ་ལ་ད་ངས་ཉི་མ་འགའ་ཤས་ཅིག་ཕེ་སི་བུག་བརྒྱུད་ནས་འདུག་འགྲོ་བ་རེད། དེ་ནང་ལ་འགའ་ཤས་ཀྱིས་འགྲིག་འདུག་གསུང་གི་འདུག་འགའ་ཤས་ཀྱིས་འགྲིག་མི་འདུག་གསུང་གི་འདུག་གསུང་ཆོག་གི་རེད། ག་རེ་ཡིན་པ་ན། ཡིན་པ་ན་མ་གསུང་ངེས་ལ་ངའི་གི་ཝེབ་སའིཊ་ཅིག་ཡོད། ལུག་རྫི་གི་རེ་བ་ཟེར་བྱས། lukzigirewa.gov.com། དེ་ཝེབ་སའིཊ་དེ་གི་ཁ་བྱང་དེ་རེད། དེ་ནི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ལ་ལུག་རྫི་གི་རེ་བ་གཅིག་པུ་རེད། འདི་རྣམ་པ་ཚོ་གཟིགས་རོགས་བྱེད། དེ་རྗེས་ལ་དེ་ནི་ག་རེ་གསུང་ཡ་ན་གསུང་རོགས་བྱེད་ཞུ་ཡ་ཅིག་བྱས། དང་པོ་འདི་ལ། དེ་ནང་ལ་ག་རེ་ཡོད་ལབ་པ་ན། ད་དེ་གི་ཅིག་བྱུང་རིམ་ནས་བྱས་ནས་ཆ་ཚང་འདི་ནང་གཟིགས་ཐུབ་ཡ་ཡོད། ཁྱེད་རང་ཚོ། དེ་ཞུ་ཡ་བྱས། གཉིས་པ་དེ་ལ་སྔོན་མ་ང་སྲིད་སྐྱོང་ལངས་པའི་སྐབས་ལ་ངས་སྐད་ཆ་བཤད་པ་རྣམ་པ་ཚོ་ཧ་ལས་པོ་ཞེ་པོ་བྱུང་བ་རེད། མང་པོ་ཅིག་དེ་རྗེས་ལ་འགའ་ཤས་ཀྱིས་ཏག་ཏག་རེད་ཤག་ལབ་ཀྱི་འདུག་ངས་ག་རེ་ལབ་པ་ན། ཕྱོགས་གཅིག་ནས་བལྟས་པ་ན་སྲིད་སྐྱོང་དེ་དངོས་གནས་དཀའ་ལས་ཆེན་པོ་དང་། ག་རེ་ཟེར་དགོས་རེད། མི་ཞེ་པོ་ཅིག་དགོས་ཀྱི་རེད། ད་ཅིག་མ་འདྲ་བ་ཅིག་དགོས་ཀྱི་ཡོད་པའི་གི་ཚོར་སྣང་རེད། སློབ་སྦྱོང་ཅན་ད་ག་ནང་བཞིན་ཅིག་ཉམས་མྱོང་ཅན་ཞེ་པོ་ཅིག་དགོས་ཀྱི་རེད་གསུང་གི་རེད། ཕྱོགས་གཞན་ཅིག་བལྟས་པ་ན། ངས་ཕྱོགས་གཞན་ཅིག་བལྟས་པ་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བྱེད་པ་དང་གྲོང་པ་ཅིག་སྐྱོང་བ་བྱེད་པ་ན་སྲིད་སྐྱོང་བྱེད་པ་ལས་སླ་ཡོད་རེད་ལབ་པ་རེད། ད་འདི་ལབ་དུས་མི་ཞེ་པོ་ཅིག་ཧ་ལས་པ་ཧ་ལས་དགོས་ཀྱི་རེད་ད། གྲོང་པ་ཅིག་སྐྱོང་བ་ལས་སྲིད་སྐྱོང་ལས་སླ་ཡོད་རེད་ལབ་ན་ཧ་ལས་དགོས་ཀྱི་རེད་བ། ཡིན་པ་ན། དེ་དུས་ངས་ཞུ་རྒྱུ་བྱུང་རྒྱུ་མཚན་ག་རེ་ཞིག་ལབ་ཡོད་རེད་ཟེར་ན། དེ་ལ་རྒྱབ་ལྗོངས་ཅིག་དང་ཊེག་ནི་ཀལ་ཅིག་རེད། དེ་ཧ་གོ་ཐུབ་དགོས་རེད། དེ་ཧ་གོ་ཐུབ་པ་ན་ལས་སླ་པོ་ཞེ་དྲག་རེད། ད་དང་པོ་རྒྱབ་ལྗོངས་དེ་ག་རེ་ལབ་པ་ཡིན་ན། དང་པོ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་རེད། གཉིས་པ་ང་ཚོ་བོད་མིའི་སྒྲིག་འཛུགས་དེ་སི་ཊེབ་ལིཤ་རེད། ཊོ་ཊ་ལི། ཧིའུ་མན་རི་སོར་སི་ཡག་པོ་ཡོད་རེད། དེ་ནས་སྲིད་སྐྱོང་གཅིག་གིས་རོགས་པ་དེ་བཀའ་བློན་བདུན་བདམས་ཆོག་གི་རེད། བཀའ་བློན་བདུན་དེ་བོད་མིའི་སྒྲིག་འཛུགས་ནང་ད་མི་རྩེ་གྲས་གཅིག་བདུན་བདམས་ཆོག་གི་རེད། དེའི་ནང་ལ་སྲིད་སྐྱོང་ལས་འཇོན་པ་དང་མཁས་པ་མང་པོ་ཡོང་སྲིད་ཀྱི་རེད། ཡོང་ཆོག་གི་རེད། སྲིད་སྐྱོང་བྱེད་པ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་མི་འཇོན་ཤོས་དེ་ཡག་ཤོས་དེ་བས་མ་རེད། གོ་སྐབས་ལེན་བཞག་པ་ཅིག་རེད། གོ་སྐབས་རག་བཞག་པ་ཅིག་རེད། མི་བདུན་དེ་བེད་སྤྱོད་བྱེད་ཆོག་གི་རེད། དེ་ནས་ལས་ཀ་བསྐུལ་ས་དེ་ལོ་མང་དཀའ་ལས་བརྒྱབ་ནས་ཡོང་བཞག་མཁན་གྱི་ལྷན་ཁང་ཁག་གི་དྲུང་ཆེ་དེ་གས་དེ་རེད། སློབ་སྦྱོང་ཡོད་མཁན། ཉམས་མྱོང་ཡོད་མཁན་དེ་དང་མཉམ་པོ་བོད་གཞུང་གི་ལས་བྱེད། ཤེས་ཡོན་ཅན་གྱི་ལས་བྱེད་དེ་གས་དེ་རེད། རྒྱབ་ལྗོངས་དེ་རེད། དེ་གས་དེ་རྣམ་དཔྱོད་བེད་སྤྱོད་བྱས་ནས་བེད་སྤྱོད་བྱེད་ཤེས་པ་ཡིན་ན། དཀའ་ངལ་ཁྱོན་འཕྲད་ཡོད་མ་རེད། ཊེག་ནི་ཀལ་དེ་ག་རེ་དགོས་རེད་ཟེར་ན། མི་དེ་ལ་ཊེག་ནི་ཀལ་ག་རེ་དགོས་རེད་ཟེར་ན། བསམ་བློ་བཏང་ཡག་གི་གནས་ཚད་དེ་མཐོན་པོ་ཞེ་པོ་ཅིག་དགོས་རེད་ད། དེ་ཊེག་ནི་ཀལ་གཅིག་རེད། གཉིས་པ་དེ་ཀུན་སློང་ཡག་པོ་ཞེ་པོ་དགོས་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། བོད་སྤྱི་པའི་རྩ་དོན་ཆེད་དུ་བདེན་པ་བདེན་རྐྱང་སོ་སོ་སྒེར་གྱི་ཁེ་ཕན་ཁྱོན་ནས་མ་བཏོན་བསམ་བློ་བཏང་ལས་ཀ་བྱེད་པ་ན་ལས་ཀ་འགྲུབ་རྒྱུ་རང་རེད། མ་འགྲུབ་ཡོང་ཡག་གི་གནས་སྟངས་ཁོ་རང་ཡོད་མ་རེད། དེ་ངས་གསལ་པོ་ཧ་གོ་ཐུབ་ཡོད། དེ་རེད། མི་འདི་འདྲས་ཀྱི་བསམ་བློ་བཏང་ཤེས་མཁན་བྱས་ན། རྣམ་དཔྱོད་ཡོད་མཁན་བྱས་པ་ན། གྲོང་པ་ཅིག་སྐྱོང་ཡ་ལས་ཞེ་དྲག་ལས་སླ། གྲོང་པ་སྐྱོང་མཁན་ཤ་སྟག་རེད། ང་རང་ཚོར་དཀའ་ངལ་ག་ཚོད་ཧ་གོ་གི་ཡོད་པ་ད། ང་རང་ན་འགྲེལ་བཤད་མང་པོ་རྒྱག་ཡ་ཡོད། ཚང་མ་ལ་ཡོད་རེད། བཟའ་ཚང་གི་དཀའ་ངལ། སྤུ་གུ་སློབ་སྦྱོང་མ་བྱས་པའི་དཀའ་ངལ། ཕྱུག་པོ་ཆགས་འདོད་ཡོད་མཁན་ཤ་སྟག་རེད། ཕྱུག་པོ་ཆགས་མ་ཐུབ་པའི་དཀའ་ངལ། སྤུ་གུ་ཡག་པོ་ཆགས་པ་ན་དཔལ་འབྱོར་གྱི་ཆ་རྐྱེན་མ་ཚང་ཡིན། དཔལ་འབྱོར་གྱི་ཆ་རྐྱེན་ཨའོ་ཙི་ཡོད་ན། སྤུ་གུ་ཏག་ཏག་མེད་བསྡད་པ་དཀའ་ངལ་ཤ་སྟག་ཡིན་པ། ད་ང་ཚོ་གྲོང་པ་ཅིག་འགྲིག་ཡོད་ཟེར་མཁན་ཅིག་གྲོང་པ་དཀོན་པོ་ཞེ་དྲག་རེད་བ། དེ་རེད། ད་ག་ནང་བཞིན། ངས་བོད་མི་སྒྲིག་འཛུགས་དེ་ཕྱུག་པོའི་ལམ་ཁྲིད་འགྲོ་གི་ཡིན་ཟེར་དུས་ང་བཀྲ་ཤིས་སྟོབས་རྒྱལ་གཅིག་གིས་བཤད་སྡོད་དགོས་རེད། ཁྱེད་ཚོ་ཧ་ལས་སྲིད་ཀྱི་རེད་དེ། ག་རེ་ལབ་དགོས་ལབ་ཅིག་ཧ་ལས་དགོས་ཀྱི་མ་རེད། དེ་ལ་རྒྱབ་ལྗོངས་ཅིག་དང་ཊེག་ནི་ཀལ་ཅིག་རེད། རྣམ་དཔྱོད་དགོས་ཀྱི་རེད་མི་ལ། དང་པོ་དེ་ལ་ང་རང་ཚོ་གི་སྨན་གཞུང་དེ་རྩ་ཆེན་པོ་ཞེ་པོ་རེད། དངོས་གནས། དེ་ང་བཀྲ་ཤིས་སྟོབས་རྒྱལ་བཤད་ནས་རྣ་བར་འགྲོ་གི་ཡོད་མེད་ལབ་ཐུབ་ཀྱི་མ་རེད་དེ། དངོས་གནས་བྱས་ན་འདི་བཤད་མཁན་དེ་ཨེམ་ཆི་དེ་ཚོ་བཤད་དགོས་དེ་ན་ང་མ་བཤད་རང་བཤད་རེད། ངས་ངེད་ལ་བཤད་མཁན་བྱུང་མ་སོང་། ངས་ཧ་གོ་ཐུབ་ཀྱི་ཡོད། ངས་དེ་ལ་འབད་བརྩོན་བྱས་པ་ཡིན། ཞིབ་འཇུག་བྱས་པ་ཡིན། ང་རང་སྒེར་ལ་སྨན་ཁང་ཡོད། གོ་ཧ་ཊི་ལ་ཨེམ་ཆི་ལྔ་བྱས་པ་གི་སྨན་ཁང་ཅིག་ཡོད། དེ་གི་ཉམས་མྱོང་ཕྱིན་ལབ་ཡོད། གཉིས་པ་དེ་ལ་ག་རེ་རེད་ཟེར་ན། ང་རང་ཚོ་ལ་ཨེམ་ཆི་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་བ་རེད། འགའ་ཤས་ཅིག་ དཔེར་ན་ཆ་བཞག་པ་མིང་ལེན་པ་ན་ང་ཚོ་འདི་བོད་ནས་སླེབས་ཚར་སོང་། ཨེམ་ཆི་ཡེ་ཤེས་དོན་ལྡན་ལགས། ཨེམ་ཆི་ཨ་མ་བློ་བཟང་སྒྲོལ་མ་ལབ་མཁན་ཅིག་བྱུང་ཤག་ང་ད་མཇལ་མ་མྱོང་། ད་ལྟ་ལྕགས་པོ་རི་གི་དེ་སྨན་རྩིས་ཁང་འགོ་བཙུགས་མཁན་ཡིན། ཁྲོ་དགའ་བ་རིན་པོ་ཆེ་ལབ་མཁན་བྱུང་ཤག་ཁོ་རང་དེ་རྡ་རམ་ས་ལ་ཅིག་འཕྲོད་བསྟེན་གྱི་ཁྲོད་མ་སྤྲད་ནས་ཕར་ཕེབས་ཤག་དེ་གས་དེ་ངས་ཁ་སང་གཏམ་བཤད་ནང་ལབ་ཡོད་རེད། སྨན་གཞུང་གཞི་ལ་བཞག་པའི་གི་ཨེམ་ཆི་དེ་གས་དེ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཏེར་དང་ནོར་བུ་གི་ངོ་བོ་ལ་གྱུར་པའི་གི་རེ་བ་དེ་དམིགས་ཡུལ་ཡོད་ལབ་རེད། ད་བསམ་བློ་བཏང་དང་ཨེམ་ཆི་དེ་གས་དེ་གཏེར་དང་ནོར་བུ་ལས་ཞེ་དྲག་རྩ་ཆེ་བྱུང་མ་སོང་ཨེ། མ་རེད་པས། རེད་བ་ཡ། ད་འབད་བརྩོན་བྱས་ན་ཨེམ་ཆི་ཚང་མ་དེ་འདྲ་ཡོང་གི་ཡོད་བསྡད་པ་ཕྱིར་བ་བྱེད་དེ་མ་བྱེད་རེད་བ། དང་པོ་དེ་དེ་རེད། གཉིས་པ་འདི་ལ། ཁོ་རང་ཚོ་དེ་གས་ཀྱི་བཀའ་དྲིན་བརྟེན་ནས། ད་རྒྱ་གར་ནང་ཕལ་ཆེར་ཡོངས་གྲགས་རེད་བ་ད། བོད་པའི་སྨན་ཡག་པོ་ལབ་དེ། གསུམ་པ་འདི་ལ། ང་རང་ཚོ་བསམ་བློ་གཏིང་ཟབ་པོ་ཅིག་བཏང་བས་ན། སྨན་དང་ཨེམ་ཆི་ལ་མི་རིགས་ལ་ཁྱད་པར་མི་འདུག་ཆོས་ལུགས་ལ་ཁྱད་པར་མི་འདུག་རྒྱུ་ཆེ་དང་རྒྱུ་ཆུང་ལ་ཁྱད་པར་མི་འདུག་ཨེམ་ཆི་ཡག་པོ་བྱུང་ན་མི་ཚང་མ་འགྲོ་ས་ཡོད་པ་ཅིག་དང་། མི་ཚང་མས་བསྟེན་ལོ་ས་ཅིག་རེད་གང་བྱེད། དེ་ལ་ཆོས་ལུགས་དང་མི་རིགས་དང་མི་དཀར་ནག་དང་མི་ཆེ་ཆུང་དང་རྒྱུ་ཡོད་མེད་ཀྱི་ཁྱད་པར་ཁྱོན་ནས་ཡོད་མ་རེད། དེ་བྱས་ནས་འཛམ་བུ་གླིང་ལ་ང་ཚོ་བོད་སྨན་དེ་གི་ཕན་ཐོགས་ཐུབ་ཀྱི་རེད་ཟེར་གྱི་རེད། དེ་དང་མཉམ་པོ་ངས་ག་རེ་ལབ་ཡོད་ཟེར་ལབ་ན། མི་འགའ་ཞིག་ལ་ཨ་ཡུཤ་གི་ནང་ལ་ཁོངས་ལ་ཚུད་ནས་ད་ཏག་ཏག་བྱས་པ་རེད་ཟེར། འགའ་ཞིག་ལ་ཏག་ཏག་བྱས་ཡོད་མ་རེད་ཟེར། ང་ཚོ་བོད་གཞུང་སྨན་རྩིས་ཁང་ལ་དེ་གོ་གི་རེད་ལབ་འདུག་ག་རེ་ཡིན་མིན་ལ་མ་ལྟོས་པའི་གི། ང་ཚོ་ཨ་ཡུཤ་གི་ཨན་ཌར་རེད། ཨ་ཡུཤ་དེ་ན་ནིང་ཕྱི་ཟླ་3་པའི་ཏ་རིག་25་ནས་བྱས་ནས་WHO་མཉམ་པོ་ལ་ཨེ་ཕི་ལི་ཨེ་ཤན་ཆགས་པ་རེད། ད་སྤྱི་བཏང་གི་ང་ཚོ་འགྲོ་ཤེས་དང་མ་ཤེས། འགྲོ་ཐུབ་དང་མ་ཐུབ་མ་གཏོགས། འཛམ་བུ་གླིང་གང་ཚང་ང་ཚོ་འགྲོ་སའི་སྡིངས་ཆ་རེད། དེ་ལ་ང་ཚོ་འབད་བརྩོན་བྱེད་དགོས་རེད། དེ་རེད། ད་ང་རང་ལས་སེམས་པ་ན་ཨ་ཡུཤ་གི་རྒྱ་གར་གཞུང་གི་པེ་ཤག་ག་ཚོད་དགོས་མཁོ་སྤྲད་ཀྱི་ད། དེ་གཅིག་རེད། ད་ཊེག་ནི་ཀལ་དེ་ག་རེ་རེད་ལབ་པ་ན། ད་ང་ཚོ་གི་ཁྱབ་བསྒྲགས་བྱེད་དགོས་རེད། མར་ཀེ་ཊིང་བྱེད་དགོས་རེད། ཆེ་ས་ནས་བྱས་པ་ན་ང་ཚོ་འཛམ་བུ་གླིང་ནང་བྱེད་དགོས་རེད། དེ་ནས་མར་བབས་པ་ན་རྒྱལ་ཁབ་རྒྱལ་ཁབ་ནང་བྱེད་དགོས་རེད། དེ་ནས་མར་བབས་པ་ན་མངའ་སྡེ་མངའ་སྡེ་ནང་བྱེད། དེ་ནས་རྫོང་རྫོང་ནང་བྱེད། དེ་ནས་གྲོང་པ་གྲོང་པ་ལ་ང་ཚོ་ཧ་གོ་བཅུག་ཐུབ་དགོས་རེད། དེ་ང་ཚོ་ཊེག་ནི་ཀལ་དེ་རེད། འདུག་སེ། དེ་བྱས་ནས་ཕྱུག་པོ་ལ་ཁྲིད་མ་ཐུབ་པ་ཅིག་ཡོད་མ་རེད་པས་ཟེར་ན་ཡོད་རེད། དེ་ནི་དཀའ་ངལ་ཡོད་མ་རེད། ཕྱུག་པོ་ཁྲིད་ཐུབ་ཀྱི་རེད། བརྒྱ་ཆ་100་རེད་དེ། དེ་ང་བཀྲ་ཤིས་སྟོབས་རྒྱལ་འགོ་བཙུགས་མཁན་དེ་མཉམ་པོ་ལ་མི་མང་དེ་ཡོད་རེད། གཙོ་བོ། དེ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དང་བྱིན་རླབས། ད་ག་ནང་བཞིན་གྱི་བླ་མ་བླ་ཆེན་ཚང་མ་གི་བཀའ་སློབ་ལམ་སྟོན་འོག་ལ་ང་ཚོ་འགྲོ་གི་རེད་མ་གཏོགས། མཁས་པ་མང་པོ་ཅིག་ང་ཚོ་གྲ་སྒྲིག་བྱེད་འགྲོ་གི་རེད་མ་གཏོགས། ང་བཀྲ་ཤིས་སྟོབས་རྒྱལ་གཅིག་པུ་གིས་འཇོན་ཡོང་ཡ་ཡོད་མ་རེད། ཡིན་ན་འགོ་བཙུགས་པ་རེད། ངས་འགོ་བཙུགས་པ་ཡིད་ཆེས་དེ་ག་པར་བྱས་པ་རེད། ང་ཚོ་མི་རིགས་འདི་གི་འཇོན་ཐང་ལ་གཞི་བཞག་ནས་བྱས་ཡོད་ད། དེ་བྱས་འདི་དང་མཉམ་པོ་ང་ཚོ་འདུག་སེ་བྱས་ནས་བཅར་གྱི་ཡོད་རེད། མི་ད་ཅིག་གནད་འགག་གནད་འགག་ཙམ་བཅར་བ་རེད། དེ་ད་ཅིག་འགའ་ཤས་ཀྱིས་འགྲེལ་བཤད་ཡག་པོ་གནང་གི་འདུག་འགའ་ཤས་ཀྱིས་ང་ཚོར་སྐད་ཆ་བཤད་འདོད་བྱེད་ཀྱི་མི་འདུག་ཁོ་ཁྱད་པར་གང་ཡང་ཡོད་མ་རེད། ཁོ་རང་གི་གནས་སྟངས་ལ་དཔག་པ་རེད། ཡིན་པ་ནས། ད་ཅིག་ས་ཐག་རིང་པོ་ནས་ང་ཚོ་མཉམ་པོ་ལ་སྐད་ཆ་བཤད་འདོད་ཡོད་དེ་ངས་ད་དེ་མཉམ་པོ་བགྲོ་གླེང་བྱེད་འདོད་ཡོད་དེ་བས། དེ་ནང་ནས་བཀའ་སློབ་ལམ་སྟོན་གནང་འདོད་ཡོད་དེ་ངས་དེ་ནང་ལ་ཡང་འགའ་ཞིག་སྐྱོན་བརྗོད་བྱེད་འདོད་ཡོད་ངེས་ཡོད་འགྲོ། ག་རེ་ཡིན་མིན་ལ་མ་ལྟོས་པའི་དེ་རིང་སང་དྲ་རྒྱ་དེ་བེད་སྤྱོད་བྱེད་ཤེས་ན་དྲ་རྒྱ་དེ་ཡག་པོ་ཞེ་དྲག་རེད་ཤག་བྱེད་མ་ཤེས་ན་ནི་ང་ཚོ་དེ་རིང་སང་སྤུ་གུ་ཚང་མ་འཕྲོ་བརླག་བཏང་བཞག་གི་འདུག་ལབ་ས་དེ་རེད། ད་ང་ཚོ་གུ་གུལ་མི་ཊིང་གི་བརྒྱུད་ནས་ག་འདྲས་བྱས་ནས་ཐབས་ཤེས་བྱེད་དགོས་འདུག་ང་ཚོ་གྲ་སྒྲིག་བྱེད་དགོས། དེ་དང་མཉམ་པོ་ཁྱེད་རང་ཚོ་གི་ཕེས་བུག་གི་བརྒྱུད་ནས་ང་ལ་འབྲེལ་བ་བྱེད་རོགས་བྱེད། དེ་ནས་ང་ཚོ་བདུན་ཕྲག་གཅིག་ནང་ལ་ཐེངས་མ་གཅིག་ང་ཚོ་འདུག་སེ་ཅིག་བགྲོ་གླེང་བྱེད་དགོས་འདུག་ད་གཉིས་བྱེད་དགོས་འདུག་ང་ཚོ་ལྟ་གི་ལྟ་གི་བྱེད་ཆོག་གི་རེད། རྣམ་པ་ཚོ་ཐུགས་རྗེ་གཟིགས། དང་པོ་འདི་ལ། ལུག་རྫི་གི་རེ་བ་ལབ་ཀྱི་འདི་ག་ས་ཝེབ་སའིཊ་འདི་དང་ད་ག་ནང་བཞིན་ཡུ་ཊུབ་ནང་ལ་ཡོད་རེད། ཡུ་ཊུབ་ནང་ལ་ལུག་རྫི་གི་རེ་བ། ཨིན་སི་ཊ་གྷ་རམ་ནང་ལ་ཡོད་རེད། དེ་དང་མཉམ་པོ་ཤེར་བྱེད་ཡ་དེ་ཁྱོན་ནས་མ་ནོར་མ་འཆུག་པ་ཆེད་དུ་བྱེད་རོགས་བྱེད། དངོས་གནས་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གཙོ་བོ་བྱས་ནས་བྱེད་རོགས་བྱེད། ང་བཀྲ་ཤིས་སྟོབས་རྒྱལ་ལ་བྱེད་དགོས་ཀྱི་མིན་ད། དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་ཞིག་འཁྱེར་ནས་ལས་ཀ་བྱེད་དགོས། དེ་བྱས་ནས་བྱེད་རོགས་བྱེད། དེ་ནི་བཀའ་དྲིན་ཆེ། རྗེས་ལ་མཇལ་ཡོང་།